ཡ། དེ་རིང་ངས་སྐད་ཆ་བཤད་འདོད་པ་དེ་གཙོ་བོ་གང་ཡིན་ཟེར་ན། མོ་འདེབས་མཁན་དང་རྩིས་བརྩི་མཁན་ཁྱེད་རྣམ་པ་བཙོག་པ་རེད་ཟེར་གི་མེད། ཡག་པོ་མ་རེད་ཟེར་གི་མེད། གཙོ་བོ་མོ་འདེབས་རྒྱུ་འདི་དང་རྩིས་བརྩི་རྒྱུ་འདི་ང་ཚོ་བོད་ཀྱི་རིག་གནས་ཅིག་ཡིན་པ་མ་ཟད། སྤྱི་ཚོགས་སྒང་ལ་དར་ཁྱབ་ཆེན་པོ་བྱུང་ཡོད། ཡིན་ན་ཡང་མོ་འདེབས་མཁན་དང་རྩིས་བརྩི་མཁན་ལ་ལ་ཞིག་གིས་དེ་ནས་ནད་པ་ཚོ་ལ་མོ་འདེབས་ནས་སྨན་ཁང་ནང་སོང་ན་སྐྱེ་རྒྱུ་ཡོད་ས་མང་གི་ཟེར་བ་ལ་སོགས་པའི་དེ་འདྲའི་གི་མི་ཆོས་བླ་མའི་རྫུན་བཤད་ནས་མ་ཤེས་ཤེས་མདོག་འདྲ་བོ་ཅིག་བྱས་ནས་ང་ཚོ་མང་ཚོགས་མང་པོ་ཅིག་དེ་ནས་ད་ཚེ་སྲོག་ཤོར་འགྲོ་གི་ཡོད་པ་དེ་རེད། དཔེར་ན། སྐུ་ཚེ་རིང་དགུང་ལོ་100་དང་བསྟན་པ་ཉི་ཟླ་དང་མཉམ། ད་ནི་དེ་གི་ཁྱོད་དྲག་གི་ནི་འདུག་བཟོ་བ་ད་ཁྱོད་ན་ངོ་ཆེ་ག་ནི་ན་དེ་དྲག་འོང་རྒྱུ་བཟོ་ས་མེད་གི། ཨོ་ཡ། ལགས་སོ་ལགས་སོ། ན་དེ་དྲག་འོང་རྒྱུ་བཟོ་ས་མེད་གི་ཨ་ནི། ཁྱོད་ན་དེ་དྲག་འོང་རྒྱུ་བཟོ་ཡོད་ས་མེད། གང་ཚ་ན་དེ་དྲག་འོང་རྒྱུ་བཟོ་ས་མེད་གི། ལགས་སོ་ལགས་སོ། ཡ་ཡ་ཡ། ཨོ་ཡ་ནི་ལ་ཡ་ཡ་ཡ། ད་རང་གི་ཚེ་རབས་ཡིག་ལན་ཆགས་རེད་མོ་ཟེར་རྒྱུ་ནི་མ་རེད། སྐུ་ཚེ་རིང་ཁྱེད་དགུང་ལོ་100་དང་བསྟན་པ་ཉི་ཟླ་དང་མཉམ། དེ་ཆི་ཟིག་གི་ཅིག་དགའ་ས་གཤག་བཅོས་ཡིན་ནི་དགའ་གི་མ་ཡིན་ནི་དགའ་གི། ད་ཁྱོད་ཀྱིས་ཤེས་ཨ་ནི། ང་ཁྱོད་ཆོས་ཟིག་ཟེར་གྱི་ནི་སྐྱོ་བ་མེད་ཨ་ནི། ནི་སྐྱོ་བ་མི་ཤེས་ཡོད། ང་བ་དེ་རུ་ཡོངས་སུ་རྫོགས་པ་དེ་ནག་པོ་རེད་འདུག་ངས་ཁྱོད་སྐྱོ་བ་མི་ཤེས་གི་ཨ་ནི། ངས་ཁྱོད་སྐྱོ་བ་མི་ཤེས་གི། ཨ་ཡ་ནི་ལོ་ཡ་ཡ་ཡ། སྐུ་ཚེ་རིང་དགུང་ལོ་100་དང་བསྟན་པ་དགུང་མཉམ། ཡ་ཡ་ཡ། ཡ། ད་ང་རྒྱ་ཡང་འཇིག་རྟེན་ན་ཕྱི་རུ་ན་སྐྱེ་བའི་ལ་ནི་འཆི་བ་ཡིན་ནི་རེད་ད། ད་ཁྱེད་ཀྱི་བཀའ་དྲིན་གྱིས་ཁྱེད་ཀྱི་ཐུགས་ཁུར་མ་བོར་དང་ཅང་ཟེར་རྒྱུ་ནི་མ་རེད་ལགས། སྐུ་ཚེ་རིང་། ཨོ་ཡ་ཡ། དེ་རེད། དཔེར་ན་ན་ནིང་ཡིན་ན་ཡང་མ་གི་མ་གི་གཉིས་འདུག་ཁོ་ཚོ་བླ་མ་གཅིག་གི་མོ་འདེབས་ལེ་རེད་ཟེར། བླ་མ་གིས་ག་འདྲ་སྐད་ཆ་བཤད་འདུག་ཟེར་ན། ད་ཁྱེད་གཉིས་སྨན་ཁང་ནང་བསྟེན་མ་བསྟེན་ཡོད་ས་མ་རེད། འདོན་པ་རིམ་གྲོ་འདོན་ཕ་ཡུལ་ལ་ཡར་ཤོག་བརྫིས་ནས། སྨན་མ་བསྟེན་ནས་ཡར་འགྲོ་ཆེད་བྱས་པ་དེ་འདྲ་རེད། ང་རང་ཉིད་སོང་ནས་སྨན་ཁང་ནང་ཐད་ཀར་ཁྲིད་ཡོང་ནས་སྨན་བཅོས་བྱས་ནས། དེ་ནས་ཁོ་གཉིས་པོ་དེ་ད་ལྟ་ཡིན་ན་ཚེ་སྲོག་ཤོར་མེད། བདེ་འཇགས་ཀྱི་རང་བཞིན་ཆགས་ཡོད། དེ་དང་དེ་ལྟ་བུ་ང་ཚོ་ནད་པ་ཚོ་ཡིན་ན་ཁྱོད་ཚོ་སྨན་ཁང་ནང་འགྲོ་དགོས་ས་འགི་དང་མང་གི། མོ་འདེབས་ན་དོན་དག་ཡོད་མ་རེད། མོ་འདེབས་མཁན་རྩིས་བརྩི་མཁན་ཚོ་གི་ཡང་སྨན་མ་བསྟེན་སྨན་ཁང་ནང་འགྲོ་དགོས་ས་མང་གི་ཟེར་གྱི་དེ་འདྲའི་གི་ཚིག་དེ་རྩ་བ་ཉིད་ནས་མ་གསུང་རོགས་གྱིས། ད་ཁྱོད་ཚོ་གི་ཅིག་ཨེ་ཤེས་མི་ཤེས་ཅང་མི་ཤེས། ངས་ཤེས་ནི་མ་རེད་ཟེར་གི་ན་ཟེར་མི་ཤེས། ད་ང་ཚོ་གི་ཚོད་ལྟ་ཟིག་བཟོ། རེད་བ། མོ་འདེབས་རྩིས་བརྩི་དངོས་གནས་དྲང་གནས་ཁྱོད་ཧ་གོ་གི་ཡོད་དོན་རྟོགས་གི་ཡོད་ན། ང་ཚོ་ཚད་པའི་གྲོང་ས་ཤོག་འདི་ན་ཀྲུང་གོ་གི་ཚད་པའི། འོ་ཡ། འདི་རྒྱ་གར་ཁྲིམས་དང་མཐུན་པ་རེད། འཇིག་རྟེན་མི་ཡི་འགྲོ་ལུགས་དང་མཐུན་པ་རེད། དམ་པའི་ཆོས་དང་མཐུན་པ་རེད། ཁྱོད་ཚད་པའི་གྲོང་ཤོག་ད་ནི་སྒོར་མོ་ཁྲི་དུང་ཕྱུར་མང་པོ་ཁྱོད་ག་ཉི་མ་གཅིག་དུས་ཚོད་གཅིག་སྐར་མ་གཅིག་གི་ཁྱོད་བཙལ་ཐུབ་ལེ་རེད། མ་ཟད་ཁྱོད་འཛམ་བུ་གླིང་གི་ད་ཁྱོད་རྒྱུ་ནོར་དེ་ཁྱོད་ཕལ་ཆེར་དབང་རྒྱུ་རེད། མ་ཟད་འཛམ་བུ་གླིང་འདིའི་སྟེང་དུ་ཁྱོད་མཚན་སྙན་གྲགས་ཐོབ་གོ་ས་ད་གང་ཅིའི་ཐད་ནས་ད་ཁྱོད་ཡག་པོ་རེད་ཀྱི་རེད། མ་ཟད་ང་ཚོ་མི་རིགས་དང་ང་ཚོ་རྒྱལ་ཁབ་ཚང་མ་ཚེ་ད་སྐད་གྲགས་འཇལ་ཆེད་ཐུབ་ཀྱི་རེད། ཨ་ཡོ་ཁྱོད། ད་ང་ཚོ་ཚོད་ལྟ་བཟོ་ཡ། མོ་བ་རྩིས་པ་སོ་ད་ཤོག་ཚད་པའི་གྲོང་ད་འདི་མོ་ཟིག་འདེབས་རོགས་གྱིས། ད་གོང་གི་ཆེན་པོ་ནི་སྒོར་མོ་ཡོད་གོ། ཨང་གི་གོང་ཆེན་པོ་ནི་སྒོར་མོ་གི། ཨང་གི་གོང་ཆེན་པོ་ནི་སྒོར་མོ་མང་གི། ང་ཚོ་ཚོད་ལྟ་བཟོ། ད་འདི་ཚོད་ལྟ་བཟོ་མ་ཕོད་ན། ནད་པ་ཚོ་ལ་འབྲོག་པ་མང་ཚོགས་མགོ་མ་སྐོར་རོགས་གྱིས། དེ་ནས་འདོན་པ་རིམ་གྲོ་རྒྱག་དགོས་པའི་ཆེད་དུ་ད་རྟེན་འབྲེལ་གྱི་ཚུལ་དུ་མོ་འདེབས་རྩིས་བྱས་ན་ཆོག་གི་རེད། ཡིན་ན་ཡང་ཅིག་མ་ཤེས་ཤེས་མདོག་སྨན་ཁང་ནང་འགྲོ་ཉན་ས་མང་གི། སྨན་བསྟེན་དགོས་ས་མང་གི་ཅན་པོ་དེ་འདྲ་སྐད་ཆ་བཤད་ན། དེ་ནས་ང་ཚོ་མང་ཚོགས་མང་པོ་ཅིག་གི་ཚེ་སྲོག་ཤོར་འགྲོ་གི་ཡོད་པའི་གནས་ཚུལ་དེ་འདྲ་མཐོང་གི་འདུག་དེ།